ལྷན་རྒྱས་སླར་ཡང་བཀྲ་ཤིས་བདེ་ལེགས། འདི་ག་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཞེས་པའི་ལེ་ཚན་དང་འབྲེལ་ནས། སྔ་མའི་ལེ་ཚན་གྱི་ནང་དུ་ལ་དྭགས་མར་ཡུལ་གྱི་ཁུལ་དུ་སྤྱིར་བཀའ་གདམས་པའི་བསྟན་པ་དང་། ཡང་སྒོས་རི་བོ་དགེ་ལུགས་ཀྱི་བསྟན་པ་དར་ཚུལ་དང་འབྲེལ་ནས། རི་བོ་དགེ་ལུགས་པའི་ཆོས་བརྒྱུད་འཛིན་མཁན་གྱི་དགོན་སྡེ་ཁག་ཅིག་གི་ཐོག་ལ་འཆད་ཁྲིད་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུས་པ་ལྟར། དེ་རིང་ང་ཚོའི་དམིགས་བསལ་ལེ་ཚན་འདིའི་ནང་དུ། རྒྱ་གར་བྱང་ཕྱོགས་ལ་དྭགས་སུ་ས་དགེ་བཀའ་རྙིང་གི་བསྟན་པ་དར་ཚུལ་གྱི་སྐོར་ལ་འཆད་ཁྲིད་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ལ་དྭགས་གླེའི་རྒྱལ་ས་ནས་སྤྱི་ལེ་26་ཙམ་གྱི་ས་ཚིགས་སུ་ཆགས་པའི་ཡོངས་གྲགས་སུ་མལ་གྲོ་དགོན་པ་ཞེས་པ་ནི་ལོ་ངོ་600་འི་གོང་ལ་ཕྱག་བཏབ་པའི་ས་སྐྱའི་དགོན་པ་གཅིག་པུ་དེ་ཡིན་པ་དང་། བཀའ་རྒྱུན་དུ་ཡོད་པའི་མལ་གྲོ་དགོན་པའི་སྔོན་གྱི་མཚན་ལ་ཐུབ་བསྟན་ཤར་གླིང་ཆོས་འཁོར་ཞེས་བྱུང་ཡོད་པ་རེད། མལ་གྲོ་དགོན་པའི་དགེ་འདུན་པ་འཇམ་དབྱངས་ཀརྨ་ལགས་ཀྱིས་མལ་གྲོ་དགོན་པ་དེ་བཞིན་ལོ་ངོ་བརྒྱ་ཕྲག་14་པའི་ནང་བོད་ནས་ཆོས་རྗེ་བླ་མ་དྲུང་པ་རྡོ་རྗེ་མཆོག་གདན་ཞུ་གནང་ནས་ཕྱག་བཏབ་པའི་ས་སྐྱ་པའི་ཆོས་བརྒྱུད་འཛིན་མཁན་གྱི་གདན་ས་ཆེ་ཤོས་ཤིག་ཡིན་པ་དང་། ད་ལྟའི་ཆར་དགོན་པ་དེ་རྔོག་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་མཆོག་གིས་གཙོས་མཁན་པོ་གཞོན་པའི་ཐུགས་འགན་བཞེས་མུས་ཡིན་པ་གསུངས་སོང་། བླ་མ་དྲུང་པ་རྡོ་རྗེ་ནས་བཟུང་ད་ལྟའི་བར་དུ་བླ་མ་23་པ་བར་དུ་ཕེབས་ཚར་ཡོད་རེད། ང་བླ་མ་དྲུང་པ་རྡོ་རྗེ་སྟོད་དབུས་གཙང་ནས་ཕེབས་རེད། དེ་ནས་ད་ལོ་600་ལྷག་ཙམ་འགྲོ་གི་ཡོད་རེད། དེ་ནས་ད་ལྟ་བར་དུ་དེ་ནས་ད་བླ་མ་རིམ་བྱོན་གྱིས་དེ་ནས་ད་བརྒྱུད་པ་ས་སྐྱ་པའི་དེ་བསྟན་པ་འཛིན་མཁན་གྱི་དེ་ནས་ད་བླ་མ་སྐྱེས་བུ་མང་པོ་ཕེབས་ནས་ད་ལྟ་བར་དུ་དེ་ནས་ད་རྔོག་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་གིས་གཟིགས་རྟོག་གནང་གི་ཡོད་རེད། དེ་ལ་དགོན་པ་གཅིག་ད་ལྟ་རིའི་ཁ་ཐོག་ཆགས་ཡ་དེ་ཡང་དམིགས་བསལ་ཁྱད་ཆོས་འདྲ་ཞིག་རེད། ད་བླ་མ་དྲུང་པ་རྡོ་རྗེ་མཚམས་ཁང་ཞུ་བ་རེད། ཕེབས་ན་སྒྲུབ་ཁང་། ད་བླ་མ་དྲུང་པ་རྡོ་རྗེ་འདི་མཁས་གྲུབ་གཉིས་ཀྱི་དེ་ནས་དཔེ་བླ་མ་རྟོགས་པ་མཐོན་པོ་དང་བླ་མ་རྩ་ཆེན་པོ་ཞིག་བཞུགས་ཡོད་ས་རེད་བ། དེ་དུས་སྐབས་སུ་གྲུབ་ཐོབ་འདྲ་བོ་ཞིག་ཡིན་ས་རེད། དེ་ནས་བླ་མ་དེ་གཉིས་ཀྱིས་དེ་ལ་ཕེབས་ནས་དེ་ནས་རི་དེ་ཁྱད་པར་ཅན་ཅིག་འདུག་དེ་རི་དེ་ལ་ཤ་བ་བྲག་ཅིག་ཡོད་རེད། བྲག་དེ་ལ་ཤ་བ་འདྲ་བོ་ཞིག་ཉལ་ནས་དེ་འདྲ་ཞིག་སྣང་ལམ་གཟིགས་ཡིན་ན་དེ་འདྲ་ཞིག་ཅིག་ལོ་རྒྱུས་ཅིག་འདུག་དེ་འདྲ་ཞིག་གིས་དེ་ནས་ད་དགོན་པ་དེ་ལ་དགོན་པ་ཞིག་ཆུང་ཆུང་ཞིག་རྒྱག་དགོས་ས་རེད་གསུངས་ནས་དེ་ནས་དགོན་པ་བརྒྱབ་གནང་འདུག་དེ་ནས་ད་དགོན་པ་གི་མིང་ཁོ་རང་ལ་ཤར་གླིང་ཆོས་འཁོར་ཞུ་གི་ཡོད་རེད། མལ་གྲོ་དགོན་པའི་ནང་དུ་སྔར་བོད་ནས་གདན་ཞུ་གནང་བའི་གནས་ཆེན་མང་དག་ཞིག་མཇལ་རྒྱུ་ཡོད་པ་མ་ཟད། ལོ་ལྟར་མལ་གྲོ་ནང་རང་ཞེས་བོད་ཟླ་དང་པོའི་ཚེས་10་ནས་15་བར་ཉིན་གྲངས་དྲུག་གི་རིང་དུས་མཆོད་རྒྱས་པ་ཞིག་ཚོགས་སྲོལ་ཡོད་པ་རེད། ད་ལྟ་དགོན་པ་གི་སྲུང་མ་གཙོ་བོ་འདུག་ཅེས་གང་བསྟན་གནང་ན། ད་ང་ཚོ་སྲུང་མ་དེ་ད་མགོན་པོ་ཁོ་རང་དེ་རེད་དེ་རེད། གུར་གྱི་མགོན་པོ། མགོན་པོ་དེ་ནས་གཞི་བདག་གཉིས་ཡོད་རེད་མ་གཏོགས་སྤྱིར་བཏང་ང་ཚོ་ད་ཆོ་འཕྲུལ་ཟླ་བ་དང་པོའི་ནང་ལ་ཚེས་པ་14་15་ཉིན་མོ་དེ་དུས་ཆེན་ཁྱད་པར་ཅན་དུ་དེ་ནས་ལ་དྭགས་ནང་ལོགས་ལ་དེ་ནས་ཅིག་བརྩི་བསྡད་ཀྱི་ཡོད་རེད། ལ་དྭགས་མལ་གྲོ་དགོན་པ་གི་དེ་ནས་ནང་རང་ལབ་ནས་དེ་སྐབས་སུ་དེ་ནས་མགོན་པོ་གུར་ལྷ་བརྒྱད་ཀྱི་འཆམ། ཤ་བ་དང་དེ་ནས་དུར་ཁྲོད་བདག་པོ་ཡབ་ཡུམ་དང་དེ་རྣམ་པ་རྣམས་དེ་ནས་འཆམ་མ་ཕེབས་ཀྱི་ཡོད་རེད། དགོན་པ་ནང་ལོགས་ང་ཚོ་ད་ལྟ་མཇལ་ཁ་ཕེབས་པར་རྒྱག་དུས་སྐབས་སུ་ཨ་ནི་ཅིག་སྔོན་མའི་བོད་དང་འབྲེལ་བ་གི་ཨ་ནི་ཅིག་ཡིག་ཆ་མང་པོ་ཞིག་ཡོད་དོ། དེ་ནང་བཞིན་གྱི་ཅིག་སོག་པོ་གི་ཨ་ནི་ཅིག་ཡིག་ཆ་དེ་འདྲ་མང་པོ་ཞིག་དང་། དེ་གས་དེ་ག་འདྲ་བྱུང་ཡོད། ད་སྔོན་མ་བོད་ནས་བླ་མ་མཁས་པ་ཆེན་པོ་མང་པོ་ཕེབས་ཟེར་བ། སྔོན་མ་བོད་ནས་མང་ཆེ་བླ་མ་རྣམ་པ་ཕེབས་ཡ་དེ་བོད་ནས་ཚུར་ཕེབས་ཀྱི་ཡོད་རེད། དེ་ནས་འདི་ནས་ཕར་གྲྭ་རྒྱུན་རྣམ་པ་སྔོན་མ་ནས་ཡིན་ན་དེ་ནས་ས་སྐྱ་ལ་ཕེབས་སློབ་སྦྱོང་བྱས། དེ་ནས་ཚུར་ལོག་ནས་ཡོང་གི་ཡོད་ས་རེད། དཔེ་ཆ་སྦྱངས་ནས། དེ་ནས་ད་དམིགས་བསལ་ཞུ་ཡ་ཅིག་ང་ཚོ་སྡེ་དགེ་གོ་མྱོང་ཡོད་ཀྱི་རེད། སྡེ་དགེ་དེ་ནས་ལྷ་ཁང་ཆེན་མོ་སྡེ་དགེ་པར་ཁང་ཆེན་མོ་ཞུ་ནི་ཡོད་རེད། དེ་ནས་པར་ཐེངས་དང་པོ་གཉིས་པ་ལ་ནི་གཅིག་ཡོད་རེད་བ། དང་པོ་དེ་ད་ག་བ་ན་ན་ཧ་མི་གོ། པར་ཐེངས་གཉིས་པ་དེ་གི་པར་བཀའ་འགྱུར་བསྟན་འགྱུར་གྱི་པར་དེ་ང་ཚོ་ལ་ཡོད་རེད། ད་ལྟ་དེ་དམིགས་བསལ་ཡོད་རེད། ཁོ་རང་གསུང་ཆོས་དཔེ་ཡག་པོ་རེད། མ་ཚ་ཡིག་གི་བོད་ཤོག་ཁོ་རང་དཔེ་མཐུག་པོ་དཔེ་ཆ་དཔེ་ཡག་པོ་དེ་འདྲ་ཡོད་རེད། རྔོག་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་མཆོག་གིས་གཙོས་མཁན་པོ་གཞོན་པའི་བཀའ་དགོངས་ལམ་སྟོན་གྱི་འོག་ནས། དགེ་འདུན་པ་རྣམས་ཆུང་དུས་སློབ་གཉེར་གནང་བར་བཤད་གྲྭ་ཁག་ཏུ་ཕེབས་དགོས་པ་དང་། སློབ་གཉེར་གྲུབ་པའི་རྗེས་སུ་དཔལ་རྡོ་རྗེའི་བསྙེན་མཚམས་ཟླ་བ་9་དང་། ཆོས་སྐྱོང་གི་བསྙེན་མཚམས་ཟླ་བ་2་ལ་བཞུགས་དགོས་སྲོལ་ཡོད་པ་རེད་འདུག། མཁན་ཆེན་རིན་པོ་ཆེ་བོད་ནས་ཚུར་ཕེབས་ནས་དེ་ནས་ད་ང་ཚོ་གྲྭ་པ་ཁ་ཤས་ཤིག་དེ་ནས་ལྡེ་ར་ལྡུན་མན་ཌུ་ཝ་ལ་རུ་དེ་ནས་ངོར་དགོན་པ་བཞུགས་ས་དེ་ནང་ལ་དེ་ནས་སློབ་སྦྱོང་དེ་འདྲ་སྦྱང་ཡ་དེ་འདྲ་ཞིག་བྱུང་བ་རེད། སྤྱིར་བཏང་སློབ་སྦྱོང་གི་སྐོར་ལ་བྱུང་ན་ད་མཁན་ཆེན་རིན་པོ་ཆེ་གིས་དཔེ་སློབ་སྦྱོང་ཆེན་པོ་གནང་ཡོད་རེད། ད་དེ་ནས་ངོར་དགོན་པ་ལ་ཆོ་ག་ཕྱག་ལེན་གྱི་ཆེད་དུ་པུ་ར་ཞིབ་གསལ་གནང་གི་ཡོད་རེད། དེ་ནས་དམིགས་བསལ་གྱི་ད་ང་ཚོ་དགོན་པ་ལ་མཚམས་མ་བརྒྱབ་མཁན་གྲྭ་པ་གཅིག་ཀྱང་ཡོད་མ་རེད། མཚམས་ཆེན་མཚམས་ཆུང་ལབ་ནས་མཚམས་དཔེ་མི་སྲིད་མང་པོ་བརྒྱབ་དགོས་རེད། ད་དེ་མཁན་ཆེན་རིན་པོ་ཆེའི་བཀའ་ནང་བཞིན་གྱི་དེ་ནི་ཡིན་གཅིག་མིན་གཅིག་མཚམས་བརྒྱབ་ཀྱི་ཡོད་རེད། གྲྭ་པ་མང་ཆེ་ད་ལོ་20་30་ཚོ་ཕར་ངོར་དགོན་པ་དང་ས་སྐྱ་ཀོ་ལེ་ཇི་དང་དེ་ཚོ་ནས་གྲྭ་པ་བཤད་གྲྭ་ཁག་ནས་གྲྭ་པ་ཕེབས་ཀྱི་ཡོད་རེད་བ། ཕེབས་མ་ཐག་ཏུ་དེ་ནི་དེ་ལ་མཚམས་བསྡད་དགོས་རེད། ཡིན་གཅིག་མིན་གཅིག་ཞབས་འདྲེན་གྱི་ཆེད་དུ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་ནས་མཁན་ཆེན་རིན་པོ་ཆེས་བཀའ་གནང་རེད། དེ་ནི་མ་ཟད་སྤྱིར་བཏང་ད་ང་ཚོ་དེ་ལ་གྲྭ་པ་ད་ལྟ་ད་40་ལྷག་ཙམ་ཡོད་རེད། ཡིན་ནའང་མོན་གྷོ་ལ་ཡོད་རེད། དེ་ནས་ཡིན་ན་བི་རི་རྫོང་སར་བཤད་གྲྭ་ལ་ཡོད་རེད། དེ་ནས་ས་སྐྱ་ཀོ་ལེ་ཇི་ལ་ཡོད་རེད། ད་གྲྭ་རྒྱུན་ཆུང་ཆུང་དེ་ཚོ་ཕར་འགྲོ་གི་ཡོད་རེད། དེ་ནས་ཆེན་པོ་དཔེ་ཆ་མཐོང་མཁན་དེ་ཚོ་ཚུར་དགོན་པ་སླེབས་ནས་དགོན་པ་ཁོ་རང་ལ་ད་བསྟན་པའི་གི་དེ་ནས་གོང་འཕེལ་བྱེད་ཡ་གི་ཆེད་དུ་དེ་ནས་མང་ཆེ་གྲྭ་པ་དེ་ཚོ་ད་ལྟའང་བཞུགས་ཡོད་རེད། ནམ་ཟླ་སྟོན་གྲང་དྲོ་སྙོམས་མོ་ཡོད་པ་མ་སྐྱོ་སྒོར་སྒོར་རིག་གཞུང་། རྣམ་པ་ཚོས་ད་ལྟ་གཟིགས་པའི་དགོན་པ་དེ་ནི་གླེ་རྒྱལ་ས་ནས་སྤྱི་ལེ་26་ཙམ་ལ་ཆགས་པའི་ཡོངས་གྲགས་སུ་ཕིང་ཡང་དགོན་པའམ་མཚན་དངོས་ལ་བཀྲ་ཤིས་ཆོས་རྫོང་ཞེས་འབྲི་གུང་བཀའ་བརྒྱུད་པའི་དགོན་པ་ཞིག་ཡིན་པ་རེད། ད་ངའི་མིང་ལ་ད་མཁན་པོ་དཀོན་མཆོག་རྣམ་དག་ཞུ་ཡིན། དེ་ནས་ང་རང་ད་ག་རང་དེ་ནས་ཕྱི་དབང་དགོན་ཟེར་གི་རེད། དེ་ནས་ཕྱི་དབང་ཟེར་ན་ད་ལུང་པ་གི་མིང་རེད་བ། དེ་དགོན་པ་ཁོ་རང་གི་མིང་དེ་ལ་དགའ་འོན་བཀྲ་ཤིས་ཆོས་རྫོང་ཞེས་ཞུ་གི་རེད། དེ་ནས་དེ་སྤྱིར་བཏང་དགོན་པ་དེ་སྤྱིར་བཏང་བཀའ་བརྒྱུད་ཀྱི་ཁོངས་གཏོགས་བྱས། བཀའ་བརྒྱུད་ནང་ལ་ད་བཀའ་བརྒྱུད་དེ་ནས་ཆེ་བཞི་ཆོས་བརྒྱད་ཟེར་ཅིག་ཡོད་བཤད་ཀྱི་ཡོད་བ། དེ་ནང་ལ་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ཁོངས་གཏོགས་འདྲ་བོ་ཞིག་ཆགས་ཡོད་རེད། ཕིང་ཡང་དགོན་པའི་མཁན་པོ་དཀོན་མཆོག་རྣམ་དག་ལགས་ཀྱིས་དགོན་པ་དེ་བཞིན་དུས་རབས་15་པའི་ནང་བོད་ནས་གདན་ཞུ་གནང་བའི་ཆོས་རྗེ་གནས་མ་ཀུན་དགའ་གྲགས་པས་ཕྱག་བཏབ་ནས་ལོ་500་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཡིན་པ་གསུངས་ཀྱི་འདུག། དགའ་འོན་བཀྲ་ཤིས་ཆོས་རྫོང་ཞུ་མཁན་དེ་སྤྱིར་བཏང་དེ་ནས་བརྒྱ་ཕྲག་15་པའི་ནང་དུ་རེད་བ། དེ་ནས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་ཟེར་ཞིག་ཡོད་རེད། ཁོང་གི་སྐུ་དུས་ལ་དེ་ནས་བོད་ནང་དེ་ནས་གངས་རི་ཡོད་རེད་བ། འབྲི་གུང་གི་ཡང་དེ་ལ་དེ་དུས་འབྲི་གུང་བཀའ་བརྒྱུད་ཕར་བོད་ལ་དར་ས་ཡོད་རེད་བ། དེ་ནས་གངས་རི་ལ་དེ་ནས་གངས་རི་ལ་འབྲི་གུང་གི་དེ་ནས་ཆོས་རྗེ་དར་མ་ཀུན་དགའ་གྲགས་པ་ཟེར་ཁམས་ཀྱི་བླ་མ་ཅིག་ཁོ་གངས་རི་ལ་ཕེབས་འདུག་བ། དེ་ཁོང་དེ་ནས་ལ་དྭགས་ལ་དེ་ནས་གདན་འདྲེན་ཞུ་ག་བཏང་གནང་འདུག་བ། དེ་ནས་ཁོང་གིས་ཆོས་རྗེ་དར་མ་ཀུན་དགའ་གྲགས་པ་ཞུ་མཁན་ཅིག་དེ་ནས་བརྒྱ་ཕྲག་15་པ་ཅིག་ནང་ལ་དེ་ནས་ཁོང་གིས་ཕྱག་བཏབ་པ་ཅིག་རེད་འདུག་ལ། གཙོ་བོ་དེ་ཁོ་རང་ཕེབས་ཡ་དེ་ལ་དྭགས་རྒྱལ་པོ་ཅིག་གིས་ད་ཁོང་གིས་ད་ནི་ད་སྲས་ཅིག་ཡིན་ན་ཚ་བོ་ཅིག་དེ་ནས་ཁོང་སྙུང་འདུག་བ། དེ་ནས་དེ་གི་ང་ཚོ་དེ་ས་སྐྱ་དགོན་པ་ཅིག་མ་ཕྱག་འདི་དུས་ཚུགས་ཡོད་རེད། མལ་གྲོ་ལ། དེ་ནས་དེ་ལ་ལྷ་གཉིས་ཡོད་རེད། རོང་ཚང་ཁ་བ་དཀར་པོ་དེ་ལྷ་གཉིས། དེ་ཁོང་ཚོ་གི་ཐུགས་ཐག་འདྲ་བོ་ཞུ། དེ་ནས་རྒྱལ་པོ་གིས་དེ་ནས་ཁོང་གིས་ད་སྙུང་གཞི་དེ་ག་འདྲས་བཏང་གི་རེད་ཟེར་ཐུགས་ཐག་ཞུས་ནས། དེ་ནས་ཁོང་གིས་གངས་རི་ཡིན་ལ་དེ་ནས་བླ་མ་དེ་བླ་མ་དེ་འབྲི་གུང་གི་བླ་མ་ཅིག་ཏུ་ཁོང་གདན་འདྲེན་ཞུས་ན་དེ་ནས་དེ་རྒྱལ་པོ་སྙུང་གཞི་ཐར་ཐུབ་ས་རེད་ཟེར་ཁོང་དེ་ཁོང་གིས་གསུངས་གནང་འདུག་བ། དེ་འདི་ནས་མར་ཁོང་ཚོ་གདན་འདྲེན་ཞུ་གར་ཕེབས། དེ་ནས་ཁོང་བླ་མ་དེ་ཚུར་ཕེབས། དེ་ནས་ཞབས་རིམ་འདྲ་བསྒྲུབས། དེ་ནས་ཆ་ཚང་དེ་ནས་ཁོང་སྙུང་དྭངས་འདུག་བ། དེ་ནས་ཁོང་གིས་དེ་ནས་ཁྱེད་རང་ད་ཁྱེད་འདི་ལ་བཞུགས་ན་དགོན་པ་ག་བ་ལ་ད་ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་དེ་ནས་དགོན་པ་ཕྱག་བཏབ་ན་ཁྱེད་རང་གི་ས་ཆ་ག་བ་ཡིན་ན་གཟིགས་རོགས་གནང་གསུངས་འདུག་བ། དེ་ནས་ཁོང་མར་དེ་ལས་ཆོག་མ་དེ་ནས་མར་དེ་ནས་གཡག་ཅིག་ལ་ཕེབས་ཆིབས་འདུག་བ། དེ་དུས་མོ་ཊ་དེ་ཡོད་མ་རེད་བ། གཡག་ལ་ཕྱིན་ན་མར་ཕྱིན་དུས་མ་གཞི་དེ་ནས་ཚུར་ལུང་པ་དེ་མཐོང་ས་དེ་འགྲམ་དེ་སླེབས་ཡོང་དུས། འདི་ལ་དེ་ནས་སྲུང་མ་ཅིག་ཡོད་རེད། འབྲི་གུང་གི་དམིགས་བསལ་ཨ་ཅེ་ཆོས་ཀྱི་སྒྲོན་མ་ཞུ་བ། དེ་ཁོང་གི་འདི་སྒང་དེ་ལ་སྟོང་པ་རེད་བ། དེ་ནས་མདའ་དར་གཡུག་གནང་འདུག་ཁོང་ཆིབས་རྟ་ལ་ཞོན་རྒྱུ་བྱས་བ། དེ་ནས་ཁོང་གིས་དེ་ནས་བླ་མ་གིས་ད་དེའི་རྟེན་འབྲེལ་ཅིག་ཡག་པོ་ཅིག་འདུག་དེ་འདི་ལ་སངས་རྒྱས་ཀྱི་བསྟན་པ་དར་ཡག་གི་ད་དགེ་འདུན་གྱི་སྡེ་ཚུགས་ཡག་གི་དེ་ནས་དགོན་པ་ཅིག་ཚུགས་ས་རེད་དགོངས་ན་དེ་ནས་ཁོང་ཚུར་མར་ཕེབས་འདུག་བ། དེ་ནས་ཁོང་འདི་ལ་ཕེབས། དེ་ནས་ཞབས་རིམ་འདྲ་བསྒྲུབས། དེ་ནས་བྱས་ན་དེ་ནས་འདི་ལ་དགོན་པ་ཅིག་ཕྱག་བཏབ་གནང་ཞིག། ད་ལྟའི་ཆར་ཕི་ཡང་དགོན་པ་དེ་བཞིན་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཐུགས་འགན་བཞེས་མུས་ཡིན་པ་དང་། ཕི་ཡང་དགོན་པའི་སྲུང་མ་གཙོ་བོ་ནི་ཨ་དཀོན་ཆོས་གསུམ་ཡིན་པ་རེད་འདུག་འཇིབ་དང་མོ་གྲོར་དཀར་དང་འཇིབ་སྲིད། ད་དགོན་པ་ནང་ལ་སྤྱིར་བཏང་འབྲི་གུང་བཀའ་བརྒྱུད་ཀྱི་གཙོ་བོ་སྲོལ་འབྱེད་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་བྱས་རེད་བ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད་བ། ཁོང་གི་སྐུ་བརྙན་གྱི་ནི་གཙོ་བོ་འདི་ནང་ལ་ལྷ་ཁང་གསར་པ་ནང་འདི་བཞུགས་ཡོད་རེད། དེ་ནས་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་འབྲི་གུང་བསྟན་པའི་སྲོལ་འབྱེད་དེ་རེད། དེ་ནས་སྲུང་མ་འདྲ་བོ་བཞག་ན་ནི་དེ་ནས་འབྲི་གུང་གི་ཨ་དཀོན་ཆོས་གསུམ་ཟེར་བྱ་ཞིག་རེད། ཨ་དཀོན་ཆོས་གསུམ་ཟེར་ན་ཨ་ཟེར་དེ་ཨ་ཕྱི་ཆོས་ཀྱི་སྒྲོན་མ་ཟེར་ཅིག་རེད་བ། འབྲི་གུང་ཨ་ཕྱི་ཆོས་ཀྱི་སྒྲོན་མ་ཟེར་ཅིག་འདུག་བ། དེ་ནས་མགོན་པོ་དེ་མགོན་པོ་ཕྱག་བཞི་པ་དེ་དེའི་གཙོ་བོ་དེ་བསྟེན་གནང་དགོས་རེད། དེ་ནས་ཆོས་སྐྱོང་རྩི་དམར་ཟེར་ཅིག་བ། ད་ཆོས་སྐྱོང་རྩི་དམར་ཁོ་སྤྱི་ཡོངས་ད་ག་བ་ག་ས་ཡོད་རེད་བ། ད་ཆོས་རྗེ་དེ་ད་དང་པོ་ཆོས་རྗེ་དང་པོ་ཀུན་དགའ་གྲགས་པ་རེད་བ། དེ་ནས་ད་ལྟ་བར་དུ་བརྩི་ཡོང་དུས་ཆོས་རྗེ་33་འདྲ་བོ་ཆགས་རེད། ད་ད་ལྟའི་སྐབས་སུ་འདི་རེད། དེ་འབྲི་གུང་སྐྱབས་མགོན་ཁོ་རང་ད་འབྲི་གུང་བཀའ་བརྒྱུད་ཀྱི་སྤྱི་ཡོངས་ཀྱི་དེ་ནས་ད་བླ་ཆེན་འདྲ་བོ་ཞིག་རེད་བ། ཁོང་རང་གིས་ད་མ་ག་དུས་ཡིན་ནའང་འདི་ལ་མ་མང་པོ་ཞིག་ཕེབས་གནང་དགོས་རེད། དེ་ལྡེ་ར་ལྡུན་མ་དེ་ག་བ་ག་ས་ལ་དེ་ནས་ད་བོད་དང་ག་བ་ག་བ་ཅིག་གཟིགས་རྟོག་གནང་ཐུབ་འདུག་བ། སྤྱིར་ལ་དྭགས་སུ་དུས་ཀྱི་སྔ་ཕྱི་མ་གཏོགས་ཆོས་བརྒྱུད་ཁག་གི་བསྟན་པ་མཐའ་དག་དར་ཁྱབ་བྱུང་བ་དང་། ཁུལ་དེར་རྙིང་མའི་ཆོས་བརྒྱུད་འཛིན་མཁན་གྱི་དགོན་སྡེ་ཁག་ཅིག་ཡོད་ཀྱང་། རྣམ་པ་ཚོས་གོང་དུ་གཟིགས་པ་དེ་ནི་གླེ་རྒྱལ་ས་ནས་སྤྱི་ལེ་48་ཙམ་གྱི་སར་ཆགས་པའི་བྲག་ཐོག་དགོན་པ་དེ་རེད། རྙིང་མའི་དགོན་པ་དང་པོ་དེ་ང་ཚོ་གཅིག་མ་ནས་ཡོད་མ་རེད་ལ། རྙིང་མ་ནང་ནས་ང་ཚོ་བྲག་ཐོག་དགོན་པ་ད་ས་སྐྱའི་ནང་ནས་མར་ཤོག་ང་ཚོ་གཉིས་མ་ནས་མེད་དེ་ར་མཉམ་པོ། དེའི་སྟེང་ནས་ད་དག་ས་ད་ལྕོག་ལམ་ས་ནས་ཨ་གྲགས་རིན་པོ་ཆེ་རང་ཤི་ནས་ཨུ་རྒྱན་རིན་པོ་ཆེ་ཁོང་གཉིས་དགོན་པ་རྒྱབ་དེ་ཟིག་བྱས་པ། དེ་ནས་རྩིས་སྤྲོད་རིན་པོ་ཆེ་དགོན་པ་ད་ཁོ་རང་མ་དགོན་ད་ལྕོག་ལམ་ས་དཀར་ནག་གླིང་གཅིག་བཞེངས་འདུག་ལེ། དེ་སོང་པ་ད་རང་ང་ཚོ་དགོན་པ་གསུམ་བཞི་ཡོད། བྲག་ཐོག་དགོན་པ་ཆགས་སའི་སྒྲུབ་ཕུག་དེ་ནི་སྔར་སློབ་དཔོན་པདྨ་འབྱུང་གནས་སྐུ་མཚམས་མཛད་ས་ཞིག་དང་། ཕྱིས་སུ་ལ་དྭགས་ཀྱི་རྒྱལ་པོ་ཚེ་དབང་རྣམ་རྒྱལ་གྱི་སྐུ་དུས་སུ། ཁོང་གི་བློན་པོ་ཀུན་དགའ་ཕུན་ཚོགས་ཀྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་། རིམ་བཞིན་བོད་ལ་དུས་འགྱུར་བྱུང་བའི་རྗེས་སུ། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་དགོན་པ་འཛུགས་སྐྲུན་གྱིས་གཙོས་པའི་དགེ་འདུན་པའི་སྡེ་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བར་བྲག་ཐོག་དགོན་པའི་སློབ་དཔོན་ཨུ་རྒྱན་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་སོང་། བྲག་ཐོག་དགོན་པ་དང་པོ་ཕྱག་བཏབ་པ་ལ་གུ་རུ་རིན་པོ་ཆེ་ཁ་ཆེ་སྲང་ལམ་ལ་ཧན་བརྒྱུད་དེ་བསྡད་ནས་ཕོ་དཀར་ལ་ཕེབས། དེ་ནས་ཕོ་དཀར་ནས་གུ་རུ་རིན་པོ་ཆེ་བྲག་ཐོག་དགོན་པ་ལ་ཕེབས། ད་བྲག་ཐོག་དགོན་པ་ལ་འདི་རུ་བྱིན་རླབས་མཛད་དེ་ད་ཁོང་ཡིན། དེ་སྟེང་ནས་དེ་ནས་གྲུབ་ཐོབ་ཨུ་རྒྱན་པ་ཟེར་གྱི་བླ་མ་ཞིག་བོད་ནས་ཕེབས། དེ་ནས་འདི་རུ་གནས་སྒོ་ཕྱེ་མཛད་དེ་ཡིན་ཟེར་གྱི་ཁོང་ཡིན། གནས་སྒོ་གུ་རུ་རིན་པོ་ཆེ་ཕྱག་བཏབ་མཁན་ནི་སྒྲུབ་ཕུག་ཅིག་ལ་གནས་སྒོ་ཕྱེ། དེ་སྟེང་ནས་དེ་ནས་ང་ཞིག་བོད་ནས་བླ་མ་ཞིག་གྲུབ་ཐོབ་པདྨ་འཕྲིན་ལས་ཟེར་གྱི་བླ་མ་ཞིག་ཡང་བོད་ནས་ཁོང་བྱ་བཏང་རྣལ་འབྱོར་པ་ཞིག་ཕེབས། དེ་བླ་མ་དེ་བྱང་གཏེར་རི་ང་ཞིག་ཆུ་རྒྱུས་ཤིང་ག་ན་དེ་འདི་རུ་སྐྱོད་དེ་གྲུབ་པའི་སྡེ་ཙོགས་ཤིག་གྲུབ་པ་དྲུག་བདུན་ཙོགས་ཤིག་བཙུགས། དེ་ནས་དགོན་པ་དེ་ཞིག་ཅེར་བཞུགས། དེ་སྟེང་ནས་དེ་ནས་ལ་དྭགས་རྒྱལ་པོ་ཚེ་དབང་རྣམ་རྒྱལ་ལི་དུས་ལ་དེ་ནས་བློན་པོ་ཀུན་དགའ་ཕུན་ཚོགས་ཟེར་མཁན། ད་ང་ཅིག་གི་རབ་ཏུ་བྱུང་སྟེ་ད་ཧ་ཏོ་ལོ་རྒན་གོག་སོང་ནས་དེ་ནས་ཆོས་ཤིག་བྱུང་ན་ད་བློན་པོ་ཅོ་ག་མ་འདིར་འཇིག་གི་དེ་ནས་ཁོང་རབ་བྱུང་གྲྭ་པ་དགེ་སློང་ཅིག་དེ་ནས་རུ་མཚམས་ཁང་བཞུགས། དེ་ནས་མཚམས་ཁང་བཞུགས་ཏེ་མཚམས་སལ་ཏེ་སྟེང་ནས་དེ་ནས་རྩེ་སྤྲུལ་རིན་པོ་ཆེ་བོད་ནས་བཀའ་བློན་སྦུག་ལ་ཕེབས། དེ་ནས་རིན་པོ་ཆེ་འདི་རུ་ཕེབས། དེ་ནས་རིན་པོ་ཆེ་དགོན་པ་བཞེངས་ཆེད་དང་ད་དེ་ནས་བླ་བཟོ་ཚང་མ་ཁྱོད་རིགས་ཚང་མ་ཁྱོད་ཆེད་དེ་ནས་ཚིག་ཞུ་བཙུགས་ཆེད་དེ་ནས་བྲག་ཐོག་དགོན་པའི་གསེར་ཁྲི་ཡུལ་མི་དང་བྲག་ཐོག་དགོན་པའི་དགེ་འདུན་ཚང་མ་ལ་བཀའ་ལུང་གཅིག་དབང་དང་ལུང་དང་དེ་དང་པ་མི་ཚེ་ཁོ་རང་བཀའ་དྲིན་ཆེན་མོ་ཡིན། སྤྱིར་བཏང་རྒན་ལགས་ད་ད་ལྟ་བྲག་ཐོག་དགོན་པ་ལ་དགེ་འདུན་པ་ག་ཚོད་ཟིན་ན། དག་ས་ད་སྔ་མ་ནས་ལ་75་76་ཆོ་ད་ལྟ་ད་60་ལྷག་ཞིག་མ་ནས་ཡོད་རེད་ལེ། ད་རེས་སྤུ་གུ་ཆུང་ཆུང་ནས་ཅོ་ག་མ་བྱུང་དེ་ནས་ཡང་སྐུ་ཞབས་ཆེ་རེ་ནས་ཡང་ཚུར་འདྲ་ཕེབས་ཐེབས་ཆེ་ལོག་དེ་མ་ཕེབས་ཐེབས་སོང་། དྭགས་དེ་མཛེས་སྡུག་ལྡན།